ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་བ་ཛར་དཀྱིལ་ལ་རེད་ཞེས་ལབ་ད་ལབ། སོ། ཨོ་ཁྱེད་ཚོ། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་བ་རིཊ་ཡུ་ཊུབ་པར། ད་ཁ་སང་ཉི་མ་བཞི་ལྔ་ནས་ཊུར་གྱི་སྐུ་ཞབས་ཚོ་ཨོ་ཀ་ལ་ཧ་མ་ནས་འདི་ལ་སླེབས་ཡིན་པ། ཀོ་ལེ་རེ་ཌོ་ལ། ཀོ་ལེ་རེ་ཌོ་ཌོ་རེང་གོ་ལའི་ས་ཆ་དེ་སླེབས་བསྡད་ཡོད། ད་འདི་སླེབས་ནས་ཉི་མ་བཞི་འགྲོ་ཚར་སོང་། ཨ་ནི་ད་ལྟ་རྒྱབ་ལོགས་ལ་བིའུ་ག་འདྲའི་སྐྱིད་པོ་འདུག་ཁ་སང་ཉི་མ་ཟླ་བ་ལ། དེ་རིང་གཟའ་ཟླ་བ་ལ་གཟའ་ཉི་མ་ཟླ་བ་ལ་ཆར་པ་གངས་བརྒྱབ་ས་རེད་འགྲོ་ལ་དེ་ཕྱིར་རོ། ཨ་ནི་གངས་བརྒྱབ་ཐུབ་མ་སོང་། ཨ་ནི་ཁ་སང་ཆར་པ་ཤུགས་བརྒྱབ་སོང་། ཡིན་ན་ཡང་གངས་བརྒྱབ་མི་འདུག་ཨ་ནི་གངས་བརྒྱབ་ན་གཅིག་སྟོན་དགོས་བསམ་ས། ཨ་ནི་གངས་བརྒྱབ་ས་མ་རེད། ད་དེ་རིང་ཉི་མ་དཔེ་ཡག་པོ་ཤར་ཤག་ཨ་ནི་འདི་ང་ཚོ་གི་བསྡད་ས་Airbnb་རེད། རྒྱབ་ལོགས་ལ། ང་རང་ཚོ་སྐུ་ཞབས་གཅིག་པོ་རེད། དཔེ་ཀམ་ཕོར་ཊེ་བལ་འདུག་ཨ་ནི་དེའུ་སྟ་ན་ལོ་ལྔ་དྲུག་གོང་ལ་དེ་བ་ལ་ཁང་པ་བཅད་ཡོད་མ་རེད། ད་ཁང་པ་ཞུ་ལས་ས་ཤག་ས་ད། ཀོ་ལེ་རེ་ཌོ་ས་ཆ་དཔེ་སྐྱིད་པོ་ཡོད་རེད་ད། འདི་སྔོན་མ་ང་ཚོ་བོལ་ཌར་འགྲོ་ཡིན་པ། ད་ལན་ང་ཚོ་ཌོ་རེང་གོ་སླེབས་བསྡད་ཡོད། འདི་ང་ཚོ་གི་བསྡད་ས། འདི་བ་ལ་ང་ཚོ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བཞེངས་བསྡད་ཡོད། ཨ་ནི་ང་ཚོ་ཁང་པ་གི་ཊུར་དེ་སང་ཉིན་དེ་བ་བཏང་གིན་ད། ད་ལྟ་ཡང་འགྲོ་རན་ཡིན་ས་རེད། ཨ་ནི་ང་ཚོ་དཀྱིལ་འཁོར་བཞེངས་ས་དེ་ནས་སྐར་མ་15་ཙམ་འགྲོ་དགོས་ར། ང་ཚོ་གི་ཁང་བདག་ལབ་ན་ཨོར་ག་ནའི་ཛར་ལབ་ན་སྦྱིན་བདག་ཀརྨ་ལགས་དང་ཨ་ནི་ཁོ་རང་གཉིས་རེད། དགོན་དང་ཨ་མ་མིང་བཞེས་ཤིག་ཡ་ཅག་མིང་། ཇམ་མུ་གཅིག་ལབ་ཀྱི་འདུག་ར། ཁོ་རང་གཉིས་བལ་ཡུལ་ནས་རེད་ར། ཨ་ནི་ང་ཚོ་ལ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ཁ་ལག་ཞིམ་པོ་ཞིམ་པོ་རག་ཡ་ཅིག་ར། ཁོ་ཚོ་ཕ་གི་ཟ་ཁང་དང་ཨ་ནི་ཚོང་ཁང་གཉིས་ཆགས་འདུག་ར། ཨ་ནི་འོ་དེ་ལ་ང་ཚོ་དཀྱིལ་འཁོར་བཞེངས་བསྡད་ཡོད་རེད། ཨ་ནི་དེ་རིང་ཚང་མ་ལ་ངོ་སྤྲོད་བྱས་པ་མ་རེད། ཨ་ནི་མཇལ་ཐུབ་གོ་ག་ལེ་ག་ལེ་ཕ་གི་སླེབས་ནི། Bye bye. Good morning. Dream of Tibet. ལགས་སོ། ཨོ་ད་ང་ཚོ་འདི་དཀྱིལ་འཁོར་བཞེངས་ས་སླེབས་ཚར་སོང་། དཀྱིལ་འཁོར་བཞེངས་ས་འདི་རེད། བཞེངས་ས་དེ་དཔེ་ཡག་པོ་ཡོད་རེད་ད། ཀི་མ་མར་ཀེ་ཊི་ཌའུན་ཊའུན་ཀི་མ་དེ་བ་ལ་རེད། ཚོང་ཁང་དེ་བ། འདུག་ས་ན་Dream Tibet་ལབ་ཡོད་ད། Dream Tibet་ཟེར་ནི་འདི་ལ་ཁོ་ཚོ་ག་ཟ་ཁང་ཡོད་ར། ཧི་མ་ལ་ཡ་ཀི་ཅན་ལབ་ནི། འདི་ཁོ་ཚོ་ཟ་ཁང་རེད་ད། Himalayan Kitchen, Nepalese, India, Tibetan Food་ལབ་ཡོད་ད། འོ་དེ་ཟ་ཁང་རེད་ཤག་འདི་Dream Tibet་འདི་ཚོང་ཁང་འགྲོ་རེད་ཤག་ད་ཁོ་ཚོ་ཚོང་ཁང་འདི་མུབ་བྱས་ཤག་ས་ཕ་གི་དེ་བ་ལ་Good Karma་ལབ་ནི་ཡང་མུབ་བྱས་ཤག་ར། འདི་འདྲ་རེད་ཤག་འདི་ན་ང་ཚོ་དཀྱིལ་འཁོར་བཞེངས་དགོས་རེད། ཁ་སང་དེ་དཀྱིལ་འཁོར་བཞེངས་ཉི་མ་བཞི་འགྲོ་ཚར་སོང་། ཕྱི་ལོགས་མར་ཀེ་ཊི་འདི་འདྲའི་འགྲོ་རེད་ད། རྗེས་ལ་ག་ལེ་ག་ལེ་ང་ཚོ་སང་ཉིན་གནངས་ཉིན་དེ་བ་ལ་ཡ་མ་ཏེས་འཁྱམ་མོ་འགྲོ་ར། ད་ལྟ་གནམ་གཤིས་གྲང་མོ་ཞིག་ཆགས་ཚར་ཤག་ནང་ལོགས་ཅིག་ལྟ་དགོས། ཨ་ནི་སྦྱིན་བདག་ཚོ་ངོ་སྤྲོད་བྱས་པ་མ་རེད། དེ་སྐུ་ཞབས་དེ་དེ་ཤག་ད་ནང་ལོགས་འདུག་འགྲོ་ན། ཨ་ཅོ་རླུང་བུ་འདུག་ད་ཕྱི་ལོགས། ནང་ལོགས་འདི་འདྲའི་རེད་ཤག་འདི་སྐུ་ག་འདྲའི་ཤག་ཅ་ལག་འདི་ཚང་མ་བལ་ཡུལ་དང་ས་ཆ་ཐག་རིང་མོ་ནས་འཁྱེར་སླེབས་ཡོད་རེད། འདི་ལ་ང་ཚོ་སྤྱན་རས་གཟིགས་དཀྱིལ་འཁོར་བཞེངས་དེ་རེད། Good morning, Kirsty. Good morning. Good morning. So happy to be here. Thank you. Ah, nice. དེ་སྐྱབས་མགོན་རིན་པོ་ཆེ་གི། དེ་ལ་ང་ཚོ་མི་དེ་ལ་སླེབས་སོང་ན་དྲན། ད་ག་དྲན་འདི་བྱ་བྱ་ད། Today all kitchen are our kitchen. Yes. Oh. Feel free, okay? Feel free. ད་དེ་རིང་ལས་བྱེད་པ་དེ་ཚོ་གུང་སེང་རེད་ད། འོ་དེ་གི་ཀི་ཅན་དང་ང་ཚོ་ཁ་ཅིག་རེད་ཤག་ཁ་སང་འདི་པུ་ར་འཚང་ཁ་རེད་ཤག་ད་གཟའ་ཟླ་བ་ལ་ཁོ་ཚོ་གུང་སེང་བཏང་དགོས་རེད་ས། འོ་དེ་ད་དེ་རིང་ང་ཚོ་རེད། ད་ང་ཚོ་ནང་གི་ཤ་ནུ་དེ་མ་སི་ཊར་ཤེབ་རེད་ཤག་དེ་རིང་། Exactly. I Master Chef. Oh, sorry. Master Chef Shanu. འདི་ང་ཚོ་གི་ཁ་ལག་ཟ་ས་dining hall རེད། ཁ་ལག་ཞིམ་པོ་ཞིམ་པོ་འདི་གང་ཟ་གོ་ད་ལས་བྱ། འདུག་སེ་པར་དཔེ་སྙིང་རྗེ་པོ་སྦྱར་བཞག་ད། Simple way is better, yeah. Okay. Today Aja Jamu make curry for us. I have my own garden tomato. Yeah. Organic garden, organic one? Yeah. Okay. Now time to mushroom. Yeah. This is called the shiitake mushroom. Shiitake mushroom. Kitchen full busy ཆགས་ས་ཞིག་ཝེ། ཨོ་ཁྱེད་ཚོ། Look professional. Ah, nice. What Amala do? Amala ག་རེ་བྱེད་ཀྱི་ཡོད། Amala work so hard. རེད། ཚང་མ་བི་ཛི་ཆགས་ས་ཞིག་བས་སོ་སོ་བི་ཛི། Delicious lunch. ཁྱེད་ཚོ་delicious lunch. Karmala, Aja Jamu, delicious lunch today. Amala, delicious lunch. ཞིམ་པོ་འདུག་ཞིམ་པོ་འདུག་Margi, house food delicious? Delicious. Emaho. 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 Bring our monk here in our town is because our nation and we need unity and compassion and loving, and we have to learn and practice and share and care each other. And so that's why the main reason is compassion. Celebrate the starting Sand Mandala, and November 21st gonna be the ending ceremony at 3 o'clock. And between that, དེ་རིང་དགོང་དག་བུ་ཕེ་ཅི་ཀེན་མོག་མོག་དེ་འདུག་ཏོ་ཧྥུ་སག་རའིས་ཨེན་ནན། ནན་དཔེ་ཞིམ་པོ་འདུག་ཁོ་ཚོ་ཞིག་ད་དེ་དགོས། Karmala, Karmala, in our tour, one monk is handsome. This is me. Kathmandu. ད་ང་ཚོ་དགོང་དག་བུ་ཕེ་གྲ་སྒྲིག་བྱེད། Wow, delicious food. Yes. མི་ཚང་མ་ཌི་ནར་ཨིན་ཇོའི་བྱས་བསྡད་ཤག How are you? Good morning. Good morning. My name is Karma Bhatia. I think everybody know me. Thank you so much for supporting and, you know, full of room and already compassion here in Durango, but we need more. Please, take more. Yes, for that. And thank you for supporting and being here, everyone. And I really appreciate it. Thank you, thank you. Thank you. This smoke puja, or we call the Samsui, is we consider as one of the very important aspect of our ཀི་ཀི་སོ་སོ་བཏང་རེད་ཤི་ད། དེ་བ་ཛར་དཀྱིལ་ལ་རེད་ཤི་ལབ་ད་ལབ། སོ་སོང་མདུན་སོང་། དེ་ང་ཚོ་མདུན་ལ། Okay, may the blessings spread everywhere. Thank you. སྦྱིན་བདག་ལགས། གནམ་གཤིས་སྐྱིད་པོ་འདུག་ཨ་མ་ལགས་བཀྲ་ཤིས་བདེ་ལེགས། གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་བྱིན་རླབས་བབས་ས། བྱིན་རླབས་བབས་ས་རེད། ཡག་པོ་བྱུང་ཟེར་ར། Sangeeta, you know how to make?